བློ་གྲོས་བཟང་པོས་ལུགས་གཉིས་ཕ་མཐར་སོན། ཆོས་བཞིན་སྤྱོད་པས་བསྟན་འཛིན་དཔལ་དུ་གྱུར། བཤེས་གཉེན་ཞབས་སར་རྟག་ངུའི་བརྟུལ་ཞུགས་ཅན། ཆོས་ཀྱི་རྒྱལ་མཚན་ཞབས་པད་བརྟན་པར་ཤོག། གངས་ལྗོངས་བསྟན་སྲིད་ཆེས་ཆེར་རྒུད་པའི་དུས། སྔོན་གྱི་སྨོན་ལམ་དུས་སུ་སྨིན་པ་ཡིས། གོང་དུ་སྤེལ་ལ་མདུན་ན་འདོན་པའི་གཙོ། མཚུངས་མེད་དཔལ་ལྡན་བླ་མའི་ཞབས་བརྟན་ཤོག། ཕྱི་ལོ་2119ཟླ་བ་7པའི་ཚེས་25ཉིན་༸གོང་ས་མཆོག་གིས་མཛད་པའི་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེའི་ཞབས་བརྟན་གསོལ་འདེབས་ལས་ཟུར་འདོན་ཞུས། གསུམ་ལྡན་ངུར་སྨྲིག་གར་གྱི་རྣམ་པར་རོལ་པ། ཕྱི་ནང་ཤེས་བྱའི་གནས་མཐའ་དག་སྨྲ་བའི་དབང་ཕྱུག། བདག་ཉིད་ཆེན་པོ་མ་ཧཱ་པཎྜི་ཏ་སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ། རྗེ་བཙུན་བློ་བཟང་བསྟན་འཛིན་ཆོས་ཀྱི་རྒྱལ་མཚན་དཔལ་བཟང་པོ་མཆོག་ནི་ཤེས་བྱའི་ནོར་བུས་གཏམས་པའི་རྒྱ་མཚོ་དང་། ངེས་པ་དོན་གྱི་བདེན་པ་དང་། འཚེ་མེད་ཞི་བའི་ལམ་སྟོན་གྱི་སྒྲོན་མེ་ཞིག་ཡིན། ཁོང་ནི་ཕྱི་ལོ་1939ལོའི་ཟླ་བ་11པའི་ཚེས་5ཉིན་བོད་ཤར་ཕྱོགས་ཁམས་ཀྱི་གནས་མཆོག་ཁ་བ་དཀར་པོའི་ཉེ་འདབས་འཇོལ་ས་ཁུལ་དགེ་བཅུ་ཚང་བའི་གྲོང་ཚོ་ཞིག་ཏུ་སྐུ་འཁྲུངས། དགུང་ལོ་5ཕེབས་སྐབས་ཐུན་མོང་མ་ཡིན་པའི་སྐྱེས་བུ་དམ་པའི་རང་རྟགས་མངོན་གསལ་དོད་པོ་རང་ཆས་སུ་ཡོད་པར་བརྟེན། ཟམ་གདོང་སྐུ་ཕྲེང་བཞི་པའི་ཡང་སྲིད་དུ་ངོས་འཛིན་ཞུས། དེ་ནས་ངོ་མཚར་གྱི་སྐུ་ཚེའི་འགྲུལ་བཞུད་དབུ་བཙུགས་པ་མ་ཟད། བོད་ཀྱི་ཆོས་སྲིད་གཉིས་ཀར་རྨད་དུ་བྱུང་བའི་ཞབས་འདེགས་སྒྲུབ་ཐུབ་པའི་སྐལ་བས་ཐོབ་པའི་ཤེས་རབ་ཅན་ཞིག་ཡིན། དགུང་ལོ་7ལ་རབ་བྱུང་དང་དགེ་ཚུལ་གྱི་བསླབ་སྡོམ་བཞེས། བཤེས་གཉེན་ཆེན་པོ་ངག་དབང་སྦྱིན་པ་མཆོག་གིས་དབུས་དགེ་བའི་བཤེས་གཉེན་དུ་མའི་ཞབས་ལ་གཏུགས་ཏེ། ཐུན་མོང་དང་ཐུན་མོང་མིན་པའི་རིག་པའི་གནས་སྤྱི་དང་། ལམ་རིམ་ཆོས་སྤྱོད་སོགས་ལ་སྦྱངས། དགུང་ལོ་12པར་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་སུ་ཆོས་ཞུགས་ཀྱིས་གཞུང་ཆེན་བཀའ་པོད་ལྔ་ལ་ཐོས་བསམ་བརྒལ་བརྟག་དང་། དགེ་བའི་བཤེས་གཉེན་དུ་མ་ལས་ཆོས་བཀའ་མཐའ་ཡས་པ་གསན་བཞེས་མཛད། རིན་པོ་ཆེ་མཆོག་ནི་ཐོས་བསམ་སྒོམ་གསུམ་དང་། འཆད་རྩོད་རྩོམ་གསུམ། མཁས་བཙུན་བཟང་གསུམ། མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཕུན་སུམ་ཚོགས་པའི་རླབས་ཆེན་གྱི་སྐྱེས་བུ་དམ་པ་ཞིག་ཡིན་པ་མ་ཟད། འབྱུང་འགྱུར་འཆར་གཞི་དང་ཕུགས་བསམ་ཟབ་མོ་ལྡན་པའི་ལམ་སྟོན་པ་དང་། འགྲན་ཟླ་བྲལ་བའི་དབུ་ཁྲིད་ཅིག་ཀྱང་ཡིན། ཁོང་གི་བླ་ན་མེད་པའི་མཁྱེན་ཡོན་དང་རླབས་ཆེན་གྱི་མཛད་རྗེས་རྣམས་ནི་བདེན་པ་དང་། སྙིང་རྗེ། འཚེ་མེད་ཞི་བ་བཅས་ཀྱི་རྩ་དོན་རྟག་བརྟན་འགྱུར་མེད་ལ་གཞི་བཅོལ་ཅིང་། དྲང་བདེན་ལ་དགའ་མོས་དང་། ནང་ཆོས་ལ་དོན་གཉེར་ཡོད་པའི་སྐྱེ་བོ་རྣམས་ཀྱི་ལམ་གྱི་མུན་པ་སེལ་བའི་ཉི་མ་ཡིན། རིན་པོ་ཆེ་མཆོག་གདན་ས་ཆེན་པོ་དཔལ་ལྡན་འབྲས་དཀར་སྤུངས་པའི་ཡ་གྱལ། མཁས་མང་བློ་གསལ་བྱེ་བའི་གླིང་གྲྭ་ཚང་དུ་ནང་དོན་རིག་པ་གཙོས་པའི་མདོ་རྒྱུད་གཞུང་ལུགས་མང་པོར་ཐོས་བསམ་སློབ་གཉེར་གནང་བཞིན་པའི་སྐབས། ཕྱི་ལོ་1959ལོར་རྒྱ་དམར་གྱིས་བོད་ས་ཡོངས་རྫོགས་བཙན་བཟུང་བྱས་པའི་རྐྱེན་གྱིས། རིན་པོ་ཆེའི་སློབ་གཉེར་ལ་གློ་བུར་དུ་བར་ཆད་བྱུང་། དུས་འགྱུར་ཛ་དྲག་དེ་ཁོང་གི་དད་པ་དང་། དམ་ཚིག་ཆོས་སེམས་སོགས་ལ་ཚོད་རྩིས་བྱས་པ་ལྟ་བུ་བྱུང་ཞིང་། རིན་པོ་ཆེ་མཆོག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕེབས་རྗེས་སུ་ཕ་ཡུལ་བཞག་སྟེ། བཙན་བྱོལ་དུ་ཕེབས་རྒྱུའི་དཀའ་ཁག་ཆེ་བའི་ཐག་གཅོད་དེ་གནང་དགོས་བྱུང་། མཐར་རྒྱ་གར་དུ་བཙན་བྱོལ་ལ་ཕེབས་ནས་སྐྱབས་བཅོལ་ཞུ་དགོས་པར་ཆགས། ཁོང་གིས་མུ་མཐུད་ནས་གསན་བསམ་དང་བསླབ་པ་སློབ་གཉེར་མཛད་ནས་ངལ་བ་དུ་མ་ཁྱད་དུ་བསད། དགུང་ལོ་20ལ་ཕེབས་སྐབས། གནས་མཆོག་རྡོ་རྗེ་གདན་དུ་༸གོང་ས་མཆོག་གི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་བཞེས། གལ་ཆེའི་དུས་ཚིགས་དེ་ནི་རིན་པོ་ཆེ་མཆོག་གིས་ནང་ཆོས་ལ་དད་དམ་འགྱུར་མེད་དང་། མཆོད་པ་རྣམ་དག་ཅིག་གནང་རྒྱུ་ཡིན་པར་བརྟེན། ཕྱི་ལོ་1960ལོར་༸གོང་ས་མཆོག་གིས་རྡ་རམ་ས་ལར་ཆེད་དུ་བཀའ་འགུག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཐོག་ཕྱག་ལས་གནང་དགོས་པའི་འགན་འཁུར་གནང་། དུས་སྐབས་དེ་ནི་ཁོང་གི་སྐུ་ཚེའི་ནང་གལ་ཆེ་བའི་འགྱུར་འགྲོས་ཤིག་སྟེ། ཁོང་གིས་སྐྱབས་རྗེ་ཡོངས་འཛིན་རྣམ་གཉིས་ཀྱི་མདུན་ནས་གཏིང་ཟབ་པའི་ནང་དོན་རིག་པའི་སློབ་སྦྱོང་མུ་མཐུད་གནང་བ་དང་ཆབས་ཅིག་བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཞབས་ཞུ་བསྒྲུབ་རྒྱུའི་འགོ་བཙུགས་པ་དང་བསྟུན། སྐབས་དེར་དགུང་གྲངས་21ཐོག་ཌལ་ཧོར་གནས་བཞུགས་གདན་ས་ཁག་གི་བླ་སྤྲུལ་དགེ་བཤེས་དང་། རྒྱུད་གྲྭ་སྟོད་སྨད་གཙོས་པའི་དགེ་འདུན་ཞལ་གྲངས་མང་པོར་སྙན་སུམ་རིག་གནས་ཀྱི་དགེ་རྒན་གནང་སྟེ། སློབ་མ་གྲགས་ཅན་མང་པོ་གསོ་སྐྱོང་གནང་བ་ནི། བོད་ཀྱི་སྐད་ཡིག་དང་། ནང་ཆོས། ལེགས་བྱང་བཅས་འཛིན་སྐྱོང་སྤེལ་གསུམ་གནང་བའི་མཛད་ཁུར་ཐོག་མར་བཞེས་པ་དེ་ཡིན། རིན་པོ་ཆེ་མཆོག་གི་ཆོས་སེམས་དང་། ལྷན་སྐྱེས་ཀྱི་མཁྱེན་ཡོན། ལྷག་བསམ་བཅས་ནི། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གྲུབ་ཆ་དང་། ཡར་རྒྱས་ལ་ཧ་ཅང་གལ་གནད་ཆེན་པོ་ཆགས་ཡོད། ཕྱི་ལོ་1968ལོར། རྒྱ་གར་དུ་བྱེས་ཀྱི་གདན་ས་ཆེན་པོ་དཔལ་ལྡན་འབྲས་སྤུངས་དགོན་པ་ནས་དགེ་བཤེས་ལྷ་རམས་པའི་མཚན་རྟགས་བཞེས། སྐབས་དེར་རིན་པོ་ཆེ་མཆོག་གི་མཁྱེན་ཡོན་ལ་ཚད་མཐོའི་ངོས་འཛིན་བྱུང་། དེ་བཞིན་ཕྱི་ལོ་1970ལོར་བྱེས་ཀྱི་གདན་ས་དཔལ་ལྡན་རྒྱུད་སྟོད་གྲྭ་ཚང་ནས་སྔགས་རམས་པའི་མཚན་གནས་བཞེས། ཆེས་མཐོའི་གཙུག་ལག་སློབ་གཉེར་གྱི་གྲུབ་འབྲས་དང་། དབུ་ཁྲིད་ཀྱི་ཐུགས་འགན་འདི་དག་གིས་ བཙན་བྱོལ་བོད་མིའི་སྤྱི་ཚོགས་ལ་ཁོང་གི་མཛད་རྗེས་རླབས་ཆེན་འཇོག་རྒྱུ་ཡིན་པ་གསལ་པོར་མངོན། ནང་པའི་ལྟ་གྲུབ་ཐོག་གཙུག་ལག་སློབ་གཉེར་གནང་བ་དང་ཆབས་ཅིག་ཏུ། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཞབས་ཞུ་བསྒྲུབ་རྒྱུའི་ཆོད་སེམས་བརྟན་པོ་བཅངས། དགུང་ལོ་22ཐོག་ཁོང་གིས་སིམ་ལ་དང་རྡོར་གླིང་གི་བོད་མིའི་སློབ་གྲྭར་ཆོས་དགེའི་ཕྱག་ལས་གནང་སྐབས་སློབ་ཁྲིད་གནང་ཕྱོགས་ཀྱི་མཁྱེན་ཡོན་དང་ཐུགས་ཁུར། དབུ་ཁྲིད་སོགས་ཀྱི་ཁྱད་ཆོས་ལ་བརྟེན་ནས་ཕྱི་ལོ་1965ལོར་དགུང་ལོ་26ལས་ཕེབས་མེད་ནའང་དགྲ་ལྷོ་སློབ་གྲྭའི་སློབ་སྤྱིའི་ཐུགས་འགན་བཞེས། ཁོང་གི་ལྷག་བསམ་དང་ལྷག་པར་དུ་ཤེས་ཡོན་ཡར་རྒྱས་ཀྱི་ཐད་ལ་དམིགས་བསལ་ཐུགས་བརྩོན་ལྷོད་མེད་གནང་བར་བརྟེན། སློབ་གྲྭའི་འཛིན་སྐྱོང་དང་ཤེས་ཡོན་ཡར་རྒྱས། དེ་བཞིན་སློབ་ཕྲུག་གི་བདེ་དོན་སོགས་ཧ་ཅང་རྨད་དུ་བྱུང་བའི་སྒོ་ནས་མཛད་འཕྲིན་བསྐྱངས་ཡོད་པས་གཡུར་དུ་ཟ་བའི་གྲུབ་འབྲས་གཟེངས་སུ་ཐོན། སྐབས་དེར་དུས་ཡུན་གང་འཚམ་རིང་བོད་གཞུང་ཆོས་དོན་ལྷན་ཁང་གི་མཚན་གནས་དྲུང་ཆེའི་མཛད་འགན་ཡང་བཞེས། ཕྱི་ལོ་1971ནས་1977བར་རིན་པོ་ཆེ་མཆོག་གིས་ཝཱ་ར་ཎ་སིའི་ས་ར་ནཱ་ཐ་ལ་ཡོད་པའི་དབུས་བོད་ཀྱི་ཆེས་མཐོའི་སློབ་གྲྭའི་སློབ་སྤྱིའི་ཐུགས་འགན་བཞེས། དེའི་རྗེས་ཕྱི་ལོ་1977ནས་1988བར་རྒྱ་གར་གཞུང་གི་འགྲོ་བ་མིའི་ཐོན་ཁུངས་ཡར་རྒྱས་ལྷན་ཁང་དང་ལེགས་བྱང་ལས་ཁུངས་ཁྱབ་ཁོངས་འོག་རང་སྐྱོང་སྒྲིག་འཛུགས་ཤིག་གི་ངོ་བོའི་ཐོག་དབུས་བོད་ཀྱི་ཆེས་མཐོའི་སློབ་གྲྭའི་སློབ་སྤྱི་དང་ངེས་སྟོན་པའི་ཐུགས་འགན་གཅིག་ལྕོགས་བཞེས། རྗེས་སུ་སློབ་གཉེར་ཁང་འདི་གཙུག་ལག་སློབ་གཉེར་ཁང་དུ་གྱུར་བས་ཕྱི་ལོ་1988ནས་2001བར་ངེས་སྟོན་པའི་མཛད་འགན་བཞེས། རིན་པོ་ཆེ་མཆོག་གིས་ཞུམ་པ་མེད་པའི་སྙིང་སྟོབས་དང་བློས་བཏང་། འབད་བརྩོན། ལྷག་བསམ། མཁྱེན་རྒྱ་བཅས་ནི་སློབ་གཉེར་ཁང་འདིའི་གསར་འཛུགས་ལ་ཧ་ཅང་གལ་གནད་ཆེན་པོ་དང་ཁ་བྲལ་ཐབས་མེད་པ་ཆགས་ཡོད། དཀའ་སྤྱད་འབད་བརྩོན་དུ་མའི་སྒོ་ནས་སློབ་ཁང་འདིའི་ཐོག་མའི་གནས་བབ་བྱིང་འཁྲུག་ཐང་འཁྱར་ལྟ་བུའི་ཆེས་ཉམ་ཐག་པའི་གནས་སྟངས་ལས་གྲོལ་བར་མཛད་ནས། ཁོང་གིས་སློབ་གཉེར་ཁང་གི་རྨང་གཞི་འཛུགས་སྐྲུན་ནས་བཟུང་སྟེ། མཛེས་སྡུག་ལྡན་པའི་བོད་ཀྱི་སྲོལ་རྒྱུན་ཁྱད་ཆོས་ཅན་གྱི་ཁང་པའི་བཟོ་བཀོད་དང་། ཕྱི་ནང་གི་སྣོད་བཅུད་གཉིས་ཀྱི་ལས་དོན་ཡོངས་རྫོགས་ལ་ཐད་ཀར་གཟིགས་ཞིབ་དང་ཇུས་འགོད་ཞིབ་ཚགས་དང་འབྲེལ། བོད་ཀྱི་སྲོལ་རྒྱུན་དང་ནང་དོན་རིག་པའི་མཐོ་རིམ་སློབ་གཉེར་གྱི་སློབ་ཚན་དང་། སློབ་ཁྲིད། བསླབ་གཞི་རྩ་འཛིན་བཅས་ཞིབ་ཚགས་ངང་བཟོ་བཀོད་དང་ལག་བསྟར་གནང་ཞིང་། ལྷག་པར་དུ་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་དང་། གཡུང་དྲུང་བོན་བཅས་ཀྱི་བསླབ་གཞི་གསར་བཟོ་སོགས་ཆད་ལུས་མེད་པ་གནང་བ་མ་ཟད། སློབ་ཚན་རེ་རེ་བཞིན་དེང་རབས་གཙུག་ལག་སློབ་ཆེན་གྱི་ལམ་སྲོལ་དང་། ཤེས་ཡོན་སློབ་སྦྱོང་གི་གནས་ཚད་མཉམ་པ་ཞིག་ཡོང་བར་བཟོ་བཀོད་གནང་ཡོད། མཐར། སྣོད་བཅུད་ཡོངས་རྫོགས་གཙུག་ལག་སློབ་ཁང་གི་མཚན་ཉིད་ཡོངས་སུ་རྫོགས་ཏེ། སྐར་རྟགས་ལྔ་ཅན་མཚན་གནས་ཐུབ་པའི་ངོ་བོར་གྱུར་བ་དང་། རྒྱལ་སྤྱིའི་སྡིངས་ཆའི་སྟེང་ཡར་ཐོན་གྱི་རྣམ་པ་ཅན་དུ་འགྱུར་བར་མཛད། དེང་སང་། དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་འདི་ནི། བོད་ཀྱི་གནའ་དེང་གཉིས་ཀྱི་སློབ་སྦྱོང་བྱེད་ས་ཡོད་པའི་བོད་ཀྱི་མཐོ་རིམ་ཤེས་ཡོན་སློབ་གཉེར་ཁང་ཆེས་ཡག་ཤོས་དང་ཚད་མཐོ་ཤོས་ཤིག་ཏུ་ངོས་འཛིན་བྱེད་ཀྱི་ཡོད་པ་མ་ཟད། ནང་པའི་ལྟ་གྲུབ། བྱུང་རབས་ལོ་རྒྱུས། བོད་ཀྱི་སྐད་ཡིག་དང་རྩོམ་རིག་གསོ་བ་རིག་པ། བོད་ཀྱི་བཟོ་རིག་ལེགས་སྦྱར། པཱ་ལི། དབྱིན་ཡིག་ཧིན་དི། སྲིད་དོན་ཚན་རིག་དཔལ་འབྱོར་རིག་པ། བོད་རིག་པའི་ཉམས་ཞིབ་དང་། དཔེ་རྙིང་ཡིག་ཆ་བསྐྱར་གསོ་དང་ཉར་ཚགས། ཡིག་སྒྱུར། ནང་དོན་རིག་པའི་ཤེས་ཡོན་དར་སྤེལ་བཅས་ཀྱི་བསྟི་གནས་ཁང་ཞིག་ཀྱང་ཡིན། དེ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་དང་། རིན་པོ་ཆེ་མཆོག་གི་ཆེས་དགོངས་ཡངས་དཀྱེལ་ཆེའི་གཟིགས་སྟངས་དང་། མཁས་མཛངས་གཉིས་ལྡན་གྱི་ཡང་དག་པའི་མཛད་ཇུས་བཅས་ལ་བརྟེན་ནས། ཕྱི་ནང་གི་སྣོད་བཅུད་ཆ་ཚང་བདེ་བླག་ངང་མངོན་འགྱུར་དང་། ཐོག་མའི་དམིགས་ཚད་ཟིན་པ་ནང་བཞིན། སློབ་གཉེར་ཁང་འདིའི་དམིགས་ཡུལ་ལག་བསྟར་དོན་འཁྱོལ་ཡོང་བར་རིན་པོ་ཆེ་ལྟ་བུའི་དབུ་ཁྲིད་ཅིག་མེད་ན། གཙུག་ལག་སློབ་ཁང་གི་གནས་བབ་དེ་ད་ལྟའི་ཆར་གང་དུ་སླེབས་མིན་ཆ་མ་འཚལ། མདོར་ན། གཙུག་ལག་སློབ་གཉེར་ཁང་འདི་ནི། བོད་ཀྱི་ལོ་རྒྱུས་ནང་ཐེངས་དང་པོའི་བོད་བརྒྱུད་ནང་བསྟན་གྱི་ཆོས་བརྒྱུད་ཆེན་པོ་བཞི་དང་། གཡུང་དྲུང་བོན་དང་བཅས་ཀྱི་གཞུང་ལུགས་རྣམས་ལ། རང་རང་སོ་སོའི་ཐུན་མིན་གྱི་ལྟ་གྲུབ་དང་བཅས་པ་སྒྲིག་འཛུགས་གཅིག་གི་ཁྱབ་ཁོངས་སུ་མཐོ་རིམ་སློབ་གཉེར་གནང་ཆོག་པའི་རྒྱ་གར་དང་རྒྱལ་སྤྱིའི་ཐོག་ནས་ཚད་ལྡན་ངོས་འཛིན་ཐོབ་པའི་སློབ་གཉེར་བསྟི་གནས་ཁང་གཅིག་པུ་དེ་ཡིན། རིན་པོ་ཆེ་མཆོག་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་དུ་བཞུགས་རིང་། ཤེས་ཡོན་དང་སྤྱི་ཚོགས་ཡར་རྒྱས་ཀྱི་ལས་གཞི་གཞན་མང་པོ་ལའང་ཐུགས་འགན་དང་གསར་གཏོད་གནང་ཡོད་པའི་ནང་ནས། ཕྱི་ལོ་1970ནས་1973བར་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་གཞོན་དང་། དེ་ནས་ཕྱི་ལོ་1972ལོར་ཝཱ་ཎ་དབུས་བོད་ཀྱི་ཆེས་མཐོའི་སློབ་གྲྭར་བོད་རང་དབང་བདེན་པའི་ལས་འགུལ་གྱི་ལས་གཞི་ཐོག་མར་དབུ་འཛུགས་སྐབས། ཁོང་གིས་ཞིབ་ཕྲའི་ལམ་སྟོན་དང་ཐད་ཀར་རྒྱབ་སྐྱོར་གནང་། ད་ལྟའི་ཆར་ལས་གཞི་དེ་ནི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་འབྱུང་ཁུངས་གལ་ཆེ་ཤོས་ཀྱི་གྲས་སུ་གྱུར་ཡོད། རིན་པོ་ཆེ་མཆོག་གིས་ཕྱི་ལོ་2001ནས་2011བར་བཀའ་བློན་ཁྲི་པའི་ཐུགས་འགན་བཞེས་པ་དང་། དེའི་སྔོན་ཕྱི་ལོ་1991ནས་2001བར་བཙན་བྱོལ་བོད་མིའི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོའི་ཐུགས་འགན་བཞེས་པའི་རིང་ལ། མིག་དཔེ་འོས་པའི་གསར་གཏོད་དང་། ལེགས་བཅོས། འཕྲལ་ཕུགས་རྒྱང་གསུམ་ལ་ཧ་ཅང་ཕན་རླབས་ཆེ་བའི་མཛད་འཕྲིན་མང་པོ་བསྐྱངས་ཡོད་ཅིང་། མང་གཙོའི་ཀ་བ་གསུམ་གྱི་དབང་ཚད་ཆ་བགོས་དང་། ལྗིད་མཉམ་སྟངས་འཛིན་གྱི་རྒྱ་ལས་མ་བརྒལ་བ་དང་། བོད་མིའི་སྒྲིག་འཛུགས་འདི་བཞིན་གང་ཟག་གི་དབང་སྒྱུར་ལས་ཁྲིམས་ཀྱི་དབང་སྒྱུར་དུ་བཙན་ཐབས་སུ་བསྒྱུར་བ་བཅས། མདོར་ན། བོད་མིའི་མང་གཙོའི་རིང་ལུགས་དེ་དུས་ཚོད་ཐུང་ངུའི་ནང་ཧ་ཅང་ཚད་མཐོ་པོ་དང་ཡང་དག་པའི་ཕྱོགས་སུ་བསྐྱོད་ཐུབ་པ་བྱུང་ཡོད། རིན་པོ་ཆེ་མཆོག་ནི་གཟིགས་རྒྱ་ཡངས་པོ་དང་། འཆར་སྣང་ལྡན་པ། མཁས་མཛངས་དང་རྣམ་དཔྱོད་ཅན། ཐག་གཅོད་དང་ཆོད་སེམས་ཆེ་བ། ལྷག་བསམ་དང་སྙིང་སྟོབས་བཅས་ཀྱི་སྒོ་ནས་ང་ཚོའི་དུས་སྐབས་ཀྱི་ཆེས་ཕུལ་དུ་བྱུང་བའི་བོད་མིའི་རླབས་ཆེན་གྱི་དབུ་ཁྲིད་ཅིག་ཡིན། ཕྱི་ལོ་1990ལོར་བོད་མིའི་སྤྱི་ཚོགས་དང་སྒྲིག་འཛུགས་ཀྱི་མང་གཙོའི་ལམ་ལུགས་ཡར་རྒྱས་གཏོང་ཐབས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རིན་པོ་ཆེ་མཆོག་རྩ་ཁྲིམས་ཟིན་བྲིས་ཚོགས་ཆུང་གི་ཚོགས་མིར་བསྐོ་གཞག་དང་། ཚོགས་ཆུང་འདིས་བཙན་བྱོལ་བོད་མིའི་བཅའ་ཁྲིམས་ཀྱི་ཟིན་བྲིས་དང་། མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན། དེའི་རྩ་ཁྲིམས་ཀྱི་གཞི་རྩའི་ཁྱད་ཆོས་བཅས་བཟོ་སྒྲིག་གི་འགན་འཁུར་རྐང་བཞེས་གནང་ཡོད། རིན་པོ་ཆེ་མཆོག་གིས་བཙན་བྱོལ་སྒྲིག་འཛུགས་དེ་ཚད་མཐོའི་ཡང་དག་པའི་མང་གཙོའི་ལམ་དུ་ཁྲིད་གནང་བ་དེ་ནི། ནར་མ་སོན་པའི་བྱིས་པ་ཞིག་རང་མགོ་མ་ཐོན་པར་གསོ་སྐྱོང་གནང་བའི་བརྒྱུད་རིམ་དང་འདྲ་བ་ཞིག་ཡིན། ཕྱི་ལོ་1991ལོར་༧གོང་ས་མཆོག་གིས་རིན་པོ་ཆེ་མཆོག་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་འཐུས་མིར་ཐད་བསྐོས་གནང་བ་དང་། ཕྱི་ལོ་1996ལོར་མདོ་སྟོད་སྤྱི་འཐུས་ལ་འོས་འདེམས་ཞུས་ཡོད། ཕྱི་ལོ་1991ནས་2001བར་རིན་པོ་ཆེ་མཆོག་མུ་མཐུད་ནས་ཐེངས་གཉིས་བསྟུད་མར་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཚོགས་གཙོར་སྤྱི་མོས་ཀྱིས་འདེམས་ཐོན་བྱུང་ཞིང་། གྲོས་ཚོགས་འཐུས་མི་དང་ཚོགས་གཙོ་ལོ་10འི་རིང་ལ། ཁྲིམས་བཟོའི་ལས་དོན་དང་ལས་རིམ་གྱི་ཚད་གཞི་མཐོ་པོ་ཞིག་གཏན་འབེབས་གནང་སྟེ། བོད་མིའི་མང་གཙོའི་སྒྲོམ་གཞི་དེ་རྨང་གཞི་བརྟན་པོ་ཞིག་བཏིང་ཐུབ་པ་བྱུང་བ་དང་། གྲོས་ཚོགས་ནང་དུ་ཁོང་གིས་དགེ་རྒན་གྱིས་སློབ་མར་སློབ་ཚན་ཁྲིད་པ་ནང་བཞིན། དོན་ཚན་རེ་རེ་བཞིན་ཞིབ་འགྲེལ་གྱིས་གྲོས་ཚོགས་ལ་མང་གཙོའི་ལམ་ལུགས་ཀྱི་བྱ་རིམ་དང་དོན་གནད་ཁག་ལམ་སྟོན་དང་འབྲེལ། གནད་ཆེ་བའི་ཁྲིམས་སྒྲིག་སོགས་ལ་མི་གཅིག་ལག་གཅིག་ལྟ་བུར་ཁོང་ཉིད་གཅིག་པུས་ཡང་ཡང་ཕྱག་ལས་གནང་ནས། བཙན་བྱོལ་སྒྲིག་འཛུགས་ཀྱི་གྲོས་ཚོགས་ལམ་ལུགས་ལ་དགོས་ངེས་ཀྱི་སྒྲིག་གཞི་དང་ཁྲིམས་ལུགས་མང་ཆེ་བ་ཟིན་བཀོད་གནང་ཡོད། ཁྲིམས་ལུགས་དབང་སྒྱུར་ལ་ཧ་ཅང་གལ་གནད་ཆེན་པོ་བརྩི་མཁན་དང་ཐུགས་སྣང་ཆེན་པོ་ཡོད་པའི་ཆ་ནས། རིན་པོ་ཆེ་མཆོག་གིས་གྲོས་ཚོགས་ཀྱི་འཛིན་སྐྱོང་གི་ལམ་སྟོན་ལ་ལྟ་རྟོག་བྱེད་ཐབས་ཚད་ལྡན་དང་ནུས་པ་ལྡན་པ་ཞིག་ཀྱང་ངོ་སྤྲོད་གནང་ཡོད་པར་བརྟེན། ད་ལྟའི་ཆར་ང་ཚོའི་གྲོས་ཚོགས་འདི་རྒྱལ་སྤྱིའི་ནང་ཡར་ཐོན་ཅན་གྱི་རྒྱལ་ཁབ་ཀྱི་གྲོས་ཚོགས་དང་འདྲ་བར། གྲོས་ཚོགས་ཀྱི་ལམ་ལུགས་དང་ཁྲིམས་སྒྲིག་གི་ཐ་སྙད་ཚད་མཐོ་པོ་བེད་སྤྱོད་གཏོང་རྒྱུ་ཡོད་པ་ནི། རིན་པོ་ཆེ་མཆོག་གི་བཀའ་དྲིན་ཁོ་ན་ལ་བརྟེན་ནས་བྱུང་བ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མིའི་སྒྲིག་འཛུགས་ཀྱི་འགོ་ཁྲིད་མི་མང་ནས་ཐད་ཀར་འོས་འདེམས་དགོས་པའི་ལམ་ལུགས་དེ་ངོ་སྤྲོད་གནང་རྗེས། ཕྱི་ལོ་2001ལོར་བོད་ཕྱི་ནང་གཉིས་ཀའི་བོད་མི་ཚོའི་རེ་འདུན་ལྟར། ཚད་མཐོའི་མང་མོས་ཀྱིས་རིན་པོ་ཆེ་མཆོག་ལམ་ལུགས་གསར་པ་འདིའི་འོག་ནས་བོད་མིའི་དབུ་ཁྲིད་ཐེངས་དང་པོར་འོས་འདེམས་ཞུས། ཕྱི་ལོ་2005ལོར་རིན་པོ་ཆེ་མཆོག་སྐབས་གཉིས་པའི་ཆེད་བསྐྱར་དུ་འོས་འདེམས་བྱུང་བ་དང་། བཀའ་བློན་ཁྲི་པའི་ཐུགས་འགན་བཞེས་པའི་སྐབས་སུ། རིན་པོ་ཆེ་མཆོག་གིས་འཛིན་སྐྱོང་གི་གལ་ཆེའི་ལས་དོན་ལེགས་བཅོས་དང་ཡར་རྒྱས་ཤུགས་ཆེ་བཏང་། ཁོང་གིས་བཀའ་ཤག་གི་ལས་དོན་ཡོངས་ཀྱི་ཚད་གཞི་འཛིན་ས་བཀའ་རྟགས་ཀྱི་ཕྱག་རྒྱ་གསུམ་སྟེ། བདེན་པ་དང་། འཚེ་བ་མེད་པ། ཡང་དག་པའི་མང་གཙོ་རིང་ལུགས་བཅས་སུ་གཏན་འབེབས་གནང་ཐོག་ཁྲིམས་བཟོ་ལྷན་ཚོགས་དང་། ཁྲིམས་ཞིབ་ཁང་། འཛིན་སྐྱོང་བཅས་མང་གཙོ་ཀ་བ་གསུམ་གྱི་བར་དབང་ཆ་འདྲ་མཉམ་བགོ་བཤའ་དང་། ཆ་སྙོམས་ཡོང་བར་ངེས་གཏན་བཟོས་གནང་བ་མ་ཟད། རང་དབང་ཅན་གྱི་སྒྲིག་འཛུགས་ཁག་གི་ལས་དོན་ལ་ཐེ་ཇུས་མི་བྱེད་པའི་སྲིད་ཇུས་དམ་པོར་འཛིན་ཡོད། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་རིན་པོ་ཆེ་མཆོག་གིས་དབུ་ཁྲིད་གནང་བའི་སྐབས་སུ། སྒྲིག་གཞི་དང་། ཁྲིམས་ལུགས། སྲིད་ཇུས་བཅས་བཟོ་བཅོས་དང་གསར་གཏོད་མང་པོ་གནང་ཡོད་པ་ལས། བཙན་བྱོལ་བོད་མིའི་གཞི་རིམ་ཤེས་ཡོན་སྲིད་ཇུས་ཀྱང་ཚུད་ཡོད། དེ་ནི་བོད་ཀྱི་ལོ་རྒྱུས་ནང་ཁྲིམས་ལུགས་ཀྱིས་གཏན་ལ་ཕབ་པའི་ཤེས་ཡོན་སྲིད་ཇུས་ཐོག་མར་གྱུར། སྲིད་ཇུས་དེའི་དམིགས་ཡུལ་ནི་བོད་ཀྱི་སྐད་ཡིག་དང་། ལེགས་བྱང་། མི་རིགས་ཀྱི་ངོ་བོ་བཅས་སྲུང་སྐྱོབ་དང་གོང་འཕེལ་གཏོང་རྒྱུ་དང་། མ་འོངས་པའི་མི་རབས་ཚོར་གནས་ཚད་ལེགས་པའི་སྲོལ་རྒྱུན་དང་། དེང་རབས་ཀྱི་ཤེས་ཡོན་ཆ་ཚང་བ་སྤྲོད་ཐུབ་པའི་རིག་སྟོབས་དང་བཟང་སྤྱོད་གོང་འཕེལ་གཏོང་ཆེད་ཡིན། སྲིད་ཇུས་འདིས་ཤུགས་རྐྱེན་དང་ཕན་རླབས་ཧ་ཅང་ཆེན་པོ་བྱུང་ཡོད། སྲིད་ཇུས་འདི་ལག་བསྟར་ཞུ་སའི་ཆེད་དུ། མེས་པོའི་གཙུག་ལག་དཔེ་སྟོན་སློབ་གྲྭ་ཞེས་པ་ཞིག་གསར་འཛུགས་གནང་སྐབས། བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ཕྱོགས་ཡོངས་ནས་སློབ་གྲྭ་འདིར་ཧ་ཅང་ཐུགས་སྣང་དང་སློབ་ཕྲུག་མང་པོ་འཛུལ་ཞུགས་ཤུགས་ཆེ་བྱེད་འདོད་ཡོད་ཀྱང་། སྐབས་དེར་སློབ་གྲྭའི་སློབ་ཕྲུག་གི་ཤོང་ཚད་ཀྱི་ཚད་བཀག་ལ་བརྟེན་ནས་སློབ་ཕྲུག་མང་པོར་སློབ་འཇུག་གི་གོ་སྐབས་རག་མེད། དེ་བཞིན་རིན་པོ་ཆེ་མཆོག་གིས་བོད་པ་ཚོར་རྒྱ་གར་དང་ཕྱི་རྒྱལ་གྱི་གཙུག་ལག་སློབ་ཆེན་ཁག་ཏུ་མཐོ་རིམ་སློབ་སྦྱོང་བྱེད་པར་ཁྱད་ལས་སློབ་ཡོན་མང་པོ་གསར་གཏོད་གནང་བ་དེས། ད་བར་སློབ་ཡོན་ཐོབ་མཁན་གྱི་གྲངས་འབོར་མང་ཤོས་སུ་གྱུར་ཡོད། རིན་པོ་ཆེ་མཆོག་གིས་ཆབ་སྲིད་ཀྱི་གྲུབ་འབྲས་ཙམ་མ་ཡིན་པར། སྒྲིག་འཛུགས་སྲ་བརྟན་དང་། སྤྱི་ཚོགས་བདེ་དོན། ཤེས་ཡོན་ཡར་རྒྱས་སོགས་ཀྱི་ཆེད་དུ་མཛད་རྗེས་ཆེན་པོ་བཞག་ཡོད། ཁོང་གིས། ཆེས་མཐོའི་བོད་ཀྱི་གསོ་བ་རིག་པ་ལྷན་ཚོགས་ཀྱི་ཁྲིམས་ཡིག་ཆོས་དོན་ལྷན་ཚོགས་ཀྱི་ཁྲིམས་ཡིག་བོད་ཀྱི་ཚོང་པའི་ལྷན་ཚོགས་ཀྱི་ཁྲིམས་ཡིག་བུད་མེད་ནུས་ཤུགས་སྤེལ་བའི་སྲིད་ཇུས། ཉམ་ཐག་ལ་ལྟ་སྐྱོང་གི་སྲིད་ཇུས། སྐྱེ་ལྡན་སོ་ནམ་འདེབས་ལས་ཀྱི་སྲིད་ཇུས། བོད་མིའི་སྨན་བཅོས་ལྟ་སྐྱོང་གི་ལས་གཞི་སོགས་སྲིད་ཇུས་དང་སྒྲིག་གཞི་གཞན་མང་པོ་ཞིག་གཏན་འབེབས་དང་ལག་བསྟར་གནང་ཡོད། གཞུང་གི་སྔོན་རྩིས་འཆར་གཞི་འབུལ་ཕྱོགས་ཀྱི་ལམ་ལུགས་ལེགས་བཅོས། དཔལ་འབྱོར་སྟངས་འཛིན་དང་གནས་བབ་ཡར་རྒྱས་སྲ་བརྟན། དེ་བཞིན། བཙན་བྱོལ་བོད་མིའི་སྤྱི་ཚོགས་རང་ཁ་རང་གསོ་དང་ཕུགས་རྒྱང་རིང་པོའི་དཔལ་འབྱོར་གྱི་སྲིད་ཇུས་སྲ་བརྟན་ཆེད་དུ་བོད་མིའི་མཉམ་འབྲེལ་ཚོགས་པ་ཡར་རྒྱས་གཏོང་བ་དང་། བོད་མིའི་གཞིས་ཆགས་ཁག་གི་རྨང་གཞི་སྲ་བརྟན་བཟོ་བའི་སྲིད་ཇུས་སོགས་ལག་བསྟར་གནང་བ་དེས། བོད་ཀྱི་རིག་གཞུང་དང་། མི་རིགས་ཀྱི་ངོ་བོ་སྲུང་སྐྱོབ་དང་གོང་འཕེལ་གཏོང་བར་ཞབས་འདེགས་ཆེན་པོ་བསྒྲུབས་ཡོད། ཁོང་གིས་སྒྲིག་འཛུགས་ཀྱི་ཁྱབ་ཁོངས་ས་ཆ་དང་། རྒྱུ་དངོས་ཀྱི་བདག་དབང་ཁྲིམས་མཐུན་བཟོས་ཏེ། འཕྲལ་ཕུགས་རྒྱང་གསུམ་ལ་ཕན་པའི་ལས་དོན་རླབས་ཆེན་བསྒྲུབས་ཡོད། བཙན་བྱོལ་བོད་མིའི་མ་འོངས་པའི་གནས་བབ་ངེས་གཏན་མེད་པ་ཡིན་དུས། རིན་པོ་ཆེ་མཆོག་གིས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དེབ་སྐྱེལ་བྱས་པའི་ཚོགས་པ་ཁག་གི་ལས་དོན་བྱེད་ཕྱོགས་ཚང་མ། གནས་ཡུལ་རྒྱལ་ཁབ་ཀྱི་ཁྲིམས་ལུགས་འོག་ངོས་ལེན་ཐོབ་པ་བཟོ་རྒྱུའི་སྲིད་ཇུས་གཏན་འབེབས་གནང་ཡོད། དེས་གལ་སྲིད་བཙན་བྱོལ་བོད་མིའི་སྒྲིག་འཛུགས་མུ་མཐུད་གནས་མི་ཐུབ་པའི་གནས་སྟངས་ཤིག་ཤར་ཚེ། བཙན་བྱོལ་སྒྲིག་འཛུགས་ཀྱི་དེབ་སྐྱེལ་བྱས་པའི་ཚོགས་སྡེ་ཁག་གིས་བོད་མི་རྣམས་ཁྲིམས་མཐུན་དང་། རང་ཁ་རང་གསོའི་ཐོག་གནས་ཐུབ་ཆེད་ཡིན། རིན་པོ་ཆེ་མཆོག་ནི། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆབ་སྲིད་ཀྱི་དབང་ཆ་རྩིས་སྤྲོད་གནང་སའི་འོས་འདེམས་ཞུས་པའི་དབུ་ཁྲིད་ཐོག་མ་དེ་ཡིན་ཞིང་། ཕྱི་ལོ་2011ཟླ་བ་3པའི་ནང་༸གོང་ས་མཆོག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་གི་ཆབ་སྲིད་ཀྱི་འགན་དབང་ཡོངས་རྫོགས་ནས་བགྲེས་ཡོལ་ཕེབས་པའི་ལོ་རྒྱུས་ཀྱི་རང་བཞིན་ལྡན་པའི་འགྱུར་འགྲོས་ཁྲོད། རིན་པོ་ཆེ་མཆོག་ནས་གལ་ཆེའི་ཐུགས་འགན་བཞེས་ཡོད། བོད་མིའི་ཆབ་སྲིད་ཀྱི་དབུ་ཁྲིད་ཀྱི་སྒྲོམ་གཞིར་འགྱུར་བ་ཆེན་པོ་འདི་འདྲ་ཞིག་བྱུང་བའི་སྐབས་སུ། བདེ་བླག་ངང་འགྱུར་འགྲོས་ཡོང་བར་རིན་པོ་ཆེ་མཆོག་གི་མཛད་ཇུས་དང་ཐུགས་འགན་ནི་ཧ་ཅང་གལ་ཆེན་པོ་ཆགས་ཡོད། ཐག་གཅོད་གལ་ཆེན་དེ་ཁྲིམས་སྒྲིག་དང་། བོད་མིའི་དབུ་ཁྲིད་ཀྱི་སྒྲོམ་གཞིར་འགྱུར་བ་ཤུགས་ཆེན་པོ་ཐེབས་པས། ཁོང་གིས་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་སློབ་ལམ་སྟོན་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས། འབྲེལ་ཡོད་གྲོས་ཚོགས་དང་སྒྲིག་འཛུགས་ཁག་བཅས་དང་མཉམ་དུ་ཐབས་ཇུས་ལྡན་པ་དང་། ཐུགས་ཐག་ཉེ་པོས་ཕྱག་ལས་གནང་སྟེ། བརྒྱུད་རིམ་འདི་ལམ་ལྷོང་དང་ལེགས་གྲུབ་ལྡན་པ་བྱུང་ཡོད། རིན་པོ་ཆེ་མཆོག་གིས་བཀའ་བློན་ཁྲི་པའི་ལས་ཡུན་རིང་གི་མཛད་རྗེས་གལ་ཆེ་ཤོས་ནི། དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་པའི་ཐོག་ནས་བོད་རྒྱ་གཉིས་ཀྱི་གྲོས་མོལ་བསྐྱར་གསོ་གནང་ཐུབ་པ་དེ་ཡིན། ཁོང་གིས་གདེང་སྤོབས་ཆེན་པོས་སྲིད་བྱུས་དེ་ཉིད་ལག་བསྟར་མདུན་སྐྱོད་ཡོང་ཐབས་སུ། གྲོས་གཞི་གཅིག་དང་བརྒྱུད་ལམ་གཅིག་རྩ་བར་བཟུང་ཐོག་འབྲེལ་གཏུག་རྒྱུན་འཁྱོངས་དང་གུ་ཤངས་དང་གྲོས་བསྡུར་གྱི་ལམ་ནས་གཉིས་ཕན་འགྲིག་ཆགས་ཡོང་ཐབས། དབུ་མའི་ལམ་གྱི་སྲིད་བྱུས་ཤུགས་ཆེ་རུ་དང་གོང་འཕེལ་གཏོང་བར་ཡིད་ཐང་མ་ཆད་པར་ཕྱག་ལས་གནང་བ་དང་ཆབས་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་བོད་ལ་མིང་དོན་མཚུངས་པའི་རང་སྐྱོང་ཐོབ་ཐབས་སུ་ཐད་ཀར་གྲོས་མོལ་ཐེངས་10ར་གནང་ཐུབ་པ་བྱུང་ཡོད། བོད་མིའི་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆའི་ནང་བོད་ཀྱི་གནས་བབ་སྐོར་གྱི་ཁྲིམས་ལུགས་དང་། ལོ་རྒྱུས་ཀྱི་དངོས་དོན་གསལ་པོར་བཀོད་ཡོད་ཅིང་། བསམ་འཆར་ཡིག་ཆ་དེ་ནི་ཡིད་ཆེས་འཕེར་བའི་ཡིག་ཆ་གཞན་མང་པོ་ཡོད་པའི་ནང་ནས་གཅིག་ཡིན། ཁོང་གི་དབུ་ཁྲིད་འོག་ཨ་རིའི་གཞུང་དང་། ཡོ་རོབ་གྲོས་ཚོགས་ཀྱི་རྒྱབ་སྐྱོར་ཆེན་པོ་ཐོབ་སྟེ། རིན་པོ་ཆེ་མཆོག་གིས་ཕྱི་རྒྱལ་ཡུལ་གྲུ་མང་པོར་ཕེབས་ནས་རྒྱབ་སྐྱོར་འཚོལ་སྒྲུབ་དང་། དབུ་མའི་ལམ་གྱི་སྲིད་བྱུས་ལ་གོ་རྟོགས་ཤུགས་ཆེ་སྤེལ་ཡོད། རྒྱལ་ཁབ་མང་པོའི་ནང་བོད་དོན་རྒྱབ་སྐྱོར་གྱི་གྲོས་ཆོད་བཞག་ཐུབ་པ་བྱུང་ཡོད། དཔེར་ན། ཕྱི་ལོ་2002ཨ་རིའི་བོད་དོན་སྲིད་བྱུས་ཁྲིམས་ཡིག་ལྟ་བུ་དང་། བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་མ་དངུལ་གྱི་རོགས་རམ་ཇེ་མང་དུ་བཏང་ཡོད། རིན་པོ་ཆེ་མཆོག་གིས་རྒྱལ་ཁབ་མང་པོའི་ནང་བོད་དོན་རྒྱབ་སྐྱོར་ཚོགས་པའི་རྒྱལ་སྤྱིའི་ཚོགས་འདུ་མང་པོ་གོ་སྒྲིག་ཞུས་ཏེ། ཚོགས་ཞུགས་གནང་མཁན་གྲངས་འབོར་ཚད་མཐོ་པོ་བྱུང་ཡོད། རིན་པོ་ཆེ་མཆོག་གིས་བཀའ་བློན་ཁྲི་པའི་ལས་ཡུན་རིང་། ཁོང་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྟོབས་ཤུགས་ལྡན་པ་དང་། མཐུན་སྒྲིལ། བརྟན་ལྷིང་། ཕྱི་གསལ་ནང་གསལ་གྱི་སྒྲིག་འཛུགས་ཤིག་ཡོང་བར་རྒྱུན་མཐུད་ནས་ཕྱག་ལས་གནང་བའི་རིང་། ཆོལ་ཁ་དང་། ཆོས་བརྒྱུད་གང་ཡང་རུང་བར་ཕྱོགས་སུ་མ་ལྷུང་བར་ཚང་མར་འདྲ་མཉམ་དང་། གུས་བརྩི་ལྡན་པའི་ཕྱག་ལས་གནང་བ་བརྒྱུད། བོད་མིའི་ནང་ཁུལ་ཆིག་སྒྲིལ་ཡར་རྒྱས་དང་། ནུས་ཤུགས་ཆེ་རུ་བཏང་བར་གལ་ཆེའི་མཛད་རྗེས་བཞག་ཡོད། ཕྱི་ལོ་2014ནས་བཟུང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐད་ཀའི་ལམ་སྟོན་འོག་དགོན་སྡེ་གྲྭ་ཚང་དང་དགེ་རྒན། ཉམས་ལེན་པ་ཚོས་གསོལ་འདེབས་ཤུགས་དྲག་ཞུས་པ་ལྟར། སྐྱབས་རྗེ་རིན་པོ་ཆེ་མཆོག་གིས་ཀྱང་བོད་དང་ཧི་མ་ལ་ཡའི་ནང་པའི་དགོན་སྡེ་དང་། ཤེས་ཡོན་སློབ་གཉེར་ཁང་གལ་ཆེན་མང་པོར་བཀའ་ཁྲིད། གལ་ཆེའི་དབང་ལུང་ཁྲིད་གསུམ། ལམ་སྟོན་གྱི་གསུང་བཤད་བཅས་གནང་དང་གནང་བཞིན་ཡོད། བླ་སྤྲུལ་རྒན་པ། མཁན་པོ་ལས་ཟུར། སློབ་དཔོན། དཔེ་ཁྲིད་དགེ་རྒན་བཅས་ཚུད་པའི་སློབ་མ་དང་། རྗེས་འཇུག་པ་སྟོང་ཕྲག་མང་པོར་རིན་པོ་ཆེ་མཆོག་གིས་བཀའ་ཁྲིད་གནང་སྟངས་ལ། ཐུན་མོང་མ་ཡིན་པའི་ཁྱད་ཆོས་དང་། ཞིབ་ཕྲའི་ཚིག་དོན་ལ་འགྲེལ་བཤད་ཀྱིས། ཧ་ཅང་སེམས་ལ་འཇུག་པོ་དང་ བློ་སྐྱེད་གསར་པ་རག་སྟེ། བློའི་ནུས་པ་གོང་འཕེལ་གཏོང་བར་ཕན་རླབས་རྒྱ་ཆེར་འབྱུང་བཞིན་ཡོད། རིན་པོ་ཆེ་མཆོག་གི་བླ་ན་མེད་པའི་མཁྱེན་ཡོན་ལ། ཁ་ཞེ་གཉིས་མེད་ཀྱི་དད་དམ་གཙང་མ་དང་། གུས་བཀུར་རྗེས་སུ་ཡི་རངས་ཀྱི་བསྔགས་བརྗོད་ཚད་མེད་ཞུ་བཞིན་པ་མ་ཟད། དད་ལྡན་སྟོང་ཕྲག་མང་པོར་སེམས་ཤུགས་འཕར་མ་སྤེལ་ནས། ནང་ཆོས་ལ་གཏིང་ཟབ་པའི་སློབ་གཉེར་གནང་ཐུབ་པར་ཕན་འབྲས་ཆེན་པོ་བྱུང་ཡོད། རིན་པོ་ཆེ་མཆོག་ནི། ཟབ་གསལ་མྱུར་གསུམ་གྱི་ལྷན་སྐྱེས་ཀྱི་ཤེས་རབ་མཆོག་ཏུ་མངའ་བར་བརྟེན། ལྷག་དོན་དུ། ཤེས་བྱ་རིག་པའི་གནས་ལ་མཁྱེན་རྒྱ་རབ་ཏུ་ཡངས་ཤིང་། ཕྱི་ནང་གི་སྐད་ཡིག་མང་པོ་མཁྱེན་པའི་དགེ་མཚན་དང་སྦྱང་བྱ་ལྡན་པ། བརྩོན་འགྲུས་ཀྱི་རླུང་ཤུགས་དྲག་པོས་ཉིན་མཚན་དུས་དྲུག་ཏུ་ཐོས་བསམ་སྒོམ་གསུམ་དང་། འཆད་རྩོད་རྩོམ་གསུམ། བཤད་སྒྲུབ་ལས་བཅས་འཁོར་ལོ་གསུམ་གྱི་མཛད་འཕྲིན་མུ་མཐའ་མེད་པར་བསྐྱངས་དང་སྐྱོང་བཞིན་ཡོད། གསུང་གི་མཛད་པའི་ཁྱད་ཆོས་གཙོ་བོ་རྣམས་ནི། རྒྱ་ཆེ་ཞིང་གཏིང་ཟབ་པ། ཕྲ་ཞིབ་གསལ་བ། ཕུ་ཐག་ཆོད་པ། མྱུར་ལ་རྣོ་བ། དགོངས་པ་ཡངས་པ། ལེགས་པར་རྣམ་པར་ཕྱེ་བ། འགག་དོགས་མི་མངའ་བ། ཁྱད་དུ་འཕགས་པའི་སྨྲ་བརྗོད་ཀྱི་ནུས་པ་སྟེ་ཁྱད་ཆོས་དམིགས་བསལ་ལྡན་པ་བཅས་ཡིན། བརྗོད་གཞིའི་གནད་དོན་ཡོངས་རྫོགས་ཞིབ་ཚགས་ངང་སྟོན་ཞིང་། དཀའ་གནད་རྣམས་ཀྱི་མཐའ་གསལ་བར་མཛད་པ་དང་། གླེང་གཞི་རྒྱུ་རྐྱེན་གྱི་བྱུང་རིམ་དང་རྒྱབ་ལྗོངས་ཆ་ཚང་འགྲེལ་ཐུབ་པ། ཁོང་གིས་རྙོག་འཛིང་ཅན་གྱི་ལྟ་གྲུབ་དང་གནད་འགག་ཆེ་བའི་གནད་དོན་རྣམས་གཡོ་ཟོལ་མེད་པར་ནན་ཏན་གྱི་ཚད་མས་ངེས་པ་དྲངས་ཏེ་གསལ་བར་སྟོན་ཞིང་། འཕྲལ་ཕུགས་རྒྱང་གསུམ་གྱི་དམིགས་དོན་ཀུན་ལ་ཁྱབ་པར་འཆད་ཁྲིད་གནང་བ། གནད་དོན་སོ་སོའི་ཁྱད་པར་ལེགས་པར་འབྱེད་པ་དང་། ཤེས་བྱ་ཀུན་ལ་ཐོགས་པ་མེད་པར་འཆད་ཐུབ་པ། གསུང་གི་མཛད་པ་འདི་དག་ནི་བརྗོད་བྱ་ཕུན་སུམ་ཚོགས་ཤིང་། རྗོད་བྱེད་ཀྱི་ཚུལ་སྣ་ཚོགས་པ། མཁས་པ་ཀུན་གྱི་ཡིད་འཕྲོག་པའི་ལེགས་བཤད་ཀྱི་མཛོད་དུ་གྱུར། བློ་གསལ་ཐོས་འདོད་ཅན་རྣམས་ཀྱི་རེ་བའི་སྐོམ་པ་སེལ་ཞིང་། ཤེས་བྱའི་གནས་ལ་འདུན་པའི་བློ་ལྡན་རྣམས་ཀྱི་བློ་མིག་འབྱེད་པའི་ཐབས་སུ་གྱུར་པའི་རྨད་དུ་བྱུང་བའི་གསུང་གི་མཛད་པ་ཞིག་ཡིན། ཁོང་གི་དགོངས་པ་ནི་ཧ་ཅང་གཏིང་ཟབ་པོ་དང་། ཚད་མཐོ་པོ་ཡིན་པར་ཡོངས་གྲགས་སུ་ངོས་འཛིན་བྱེད་ཀྱི་ཡོད་སྟབས། ཆོས་ཕྱོགས་ནས་བཤད་ན། སྐྱེས་བུ་དམ་པའི་གསུང་གི་མཛད་པ་ནི། མཛད་པ་ཐམས་ཅད་ནང་ནས་མཆོག་ཏུ་གྱུར་པ་ཡིན་པར་ངོས་འཛིན་ཞུ་བ་དང་འབྲེལ། སྐྱབས་རྗེ་རིན་པོ་ཆེ་མཆོག་གི་ཟབ་གསལ་གསུང་གི་བདུད་རྩི་དེ་དག་ནི། ད་ལྟའི་མི་ཐོག་ཙམ་མ་ཡིན་པར། བོད་མི་རིགས་ཀྱི་བུ་རབས་ཚ་རྒྱུད་རྣམས་ལ་ཡང་ཧ་ཅང་གལ་གནད་དང་ཕན་རླབས་ཆེན་པོ་ཆགས་རྒྱུ་ཡིན་པ་གདོན་མི་ཟ། སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་ནི། བཤེས་གཉེན་བསྟེན་ཚུལ་ལ་ཉམས་ལེན་རྨད་དུ་བྱུང་བའི་མཛད་པ་ངོ་མཚར་ཅན་དང་ཁྱད་དུ་འཕགས་པ་ཡོད་པར་ཡོངས་གྲགས་ཡིན་སྟབས། ༸གོང་ས་༸སྐྱབས་མགོན་ཆེན་པོས་བཀའ་དང་ལམ་སྟོན་གང་གནང་ལ་ཐེ་ཚོམ་དང་ཐུགས་དོགས་སྤུ་ཙམ་མེད་པར་ཤར་བསྐྱོད་ཀྱི་ཕྱག་ལེན་དོན་འཁེལ་དང་སྤུས་ཚད་མཐོ་པོ། ཡང་དག་པ་གནང་ཐབས་བཅས་ལ་སྒོ་ཀུན་ནས་འབད་བརྩོན་ལྷོད་མེད་གནང་གི་ཡོད། ༸གོང་ས་མཆོག་ལ་གཞི་མེད་ཀྱི་སྐྱོན་བརྗོད་དང་མཚན་སྨད་ཞུ་མཁན་རྣམས་ལ་ཁོང་གིས་དངོས་སུ་མདུན་ཐོན་གྱིས་རིགས་པ་ཡང་དག་དང་གནས་ལུགས་ལྡན་པའི་ཐོག་ནས་གདོང་ལེན་གསལ་བཤད་དང་། དྲང་པོ་དང་རྒྱུ་མཚན་ལྡན་པ། ཐབས་མཁས་ཐུགས་རྗེས་བློ་བརྟན་འགྱུར་མེད་ཀྱི་སྒོ་ནས་གནད་ལ་འཁེལ་བའི་གསལ་བཤད་དང་བཀའ་ལན་བསྐྱོན་གྱི་ཡོད་པས། དོན་དངོས་ཐོག་རིན་པོ་ཆེ་མཆོག་ལས་ལྷག་པའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་ཟབ་མོ་རྣམས་རྟོགས་ཐུབ་མཁན་དང་། ལག་བསྟར་དོན་འཁྱོལ་གནང་སྟེ། དབུ་འོག་དཔུང་འདེགས་ཞུ་ཐུབ་མཁན་ཁོང་ཉིད་ལས་ལྷག་པ་ཧ་ལམ་མེད་ཅེས་བརྗོད་ན་མ་འགྲིག་པ་མེད། ད་ལྟའི་ཆར་རིན་པོ་ཆེ་མཆོག་དགུང་གྲངས་85ལ་ཕེབས་ཀྱང་། བོད་མིའི་རྩ་དོན་དང་བདེ་དོན་ཆེད་འགྱུར་བ་མེད་པའི་ལྷག་བསམ་དང་ཆོད་སེམས། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་ཞུ་བསྒྲུབ་རྒྱུ་དེ་རང་ཉིད་ཀྱི་ལས་འགན་གཙོ་བོར་བརྩིས་ཏེ། སྐུ་ངལ་འཛེམ་མེད་ཀྱིས་ཕྱག་ལས་གནང་མུས་ཡིན། དགུང་ལོ་མཐོན་པོར་ཕེབས་ཡོད་ནའང་། ཁོང་གི་རྒྱུན་མི་ཆད་པའི་ཟོལ་མེད་ཀྱི་ལྷག་བསམ་དེས། ཁོང་གི་འགན་འཁུར་གྱི་འདུ་ཤེས་ཟབ་མོ་ལྡན་པ་མ་ཟད། ༸གོང་ས་མཆོག་དང་བོད་དོན་ལ་འགྱུར་བ་མེད་པའི་ཐུགས་ཁུར་བླ་ན་མེད་པ་ཡོད་པ་མཚོན་གྱི་ཡོད་པས། སྐུ་ཚེ་གང་པོར་མི་རིགས་ཀྱི་ཆེད་དུ་ཡོད་ཚད་བློས་བཏང་གནང་བར་གཟུར་གནས་བློ་ལྡན་རྣམས་ཀྱིས་མཁྱེན་གསལ་ལྟར་རེད། རིན་པོ་ཆེ་མཆོག་ནི་འགྲན་ཟླ་བྲལ་བའི་མཁས་པའི་དབང་པོ་དང་། ལྟ་གྲུབ་སྨྲ་བ་པོ། གཙུག་ལག་སློབ་དཔོན། རླབས་ཆེན་གྱི་འཆར་སྣང་ལྡན་པའི་དཔའ་མཛངས་ཅན་གྱི་དབུ་ཁྲིད། བསྙེན་པར་རྫོགས་པའི་དགེ་སློང་རྣམ་དག་བཅས་ཡིན། རིན་པོ་ཆེ་མཆོག་ནི་གྷན་དྷིའི་རྗེས་འབྲང་བ་དང་། གྷན་དྷིའི་འཚེ་མེད་ཞི་བའི་རྩ་དོན་དང་། དེང་གི་རྩོད་རྙོག་གི་འཇིག་རྟེན་དང་འབྲེལ་བའི་སྐོར་གསུང་བཤད་རྒྱ་ཆེར་གནང་གི་ཡོད། རིན་པོ་ཆེ་མཆོག་ཀྲིཤ་ན་མུར་ཏིའི་ལྟ་གྲུབ་ཐོག་མཁས་དབང་ཞིག་ཡིན་པ་དང་། ཁོང་དང་མཉམ་དུ་ཕན་ཚུན་གྱི་དོ་དབྱིངས་ཡོད་པའི་བརྗོད་གཞིའི་ཐོག་བསམ་ཚུལ་བརྗེ་ལེན་གནང་མྱོང་ཡོད་ཅིང་། གསུང་བཤད་དང་བགྲོ་གླེང་སོགས་སུ་ཆེད་ཕེབས་གནང་གི་ཡོད། བོད་མི་ཞིག་ཡིན་པའི་ཆ་ནས། རིན་པོ་ཆེ་མཆོག་གིས་རང་གི་མི་ཚེ་ཧྲིལ་པོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞབས་ཞུ་སྒྲུབ་གནང་མཛད་པ་དང་། བོད་མི་རིགས་དང་། དེའི་ཚང་ལ་མ་ནོར་བའི་ཐུན་མོང་མ་ཡིན་པའི་ལེགས་བྱང་། ངོ་བོ། སྐད་ཡིག་ཆབ་སྲིད། སྒྲིག་འཛུགས་བཅས་རྒྱུན་གནས་ཐུབ་ཐབས་དང་། དེ་བཞིན་སྐྱེ་འགྲོའི་བདེ་དོན་ཆེད་དང་། རྒྱལ་བསྟན་འཛིན་སྐྱོང་སྤེལ་གསུམ་བཅས་ལ་ཞབས་འདེགས་རླབས་ཆེན་བསྒྲུབས་དང་སྒྲུབ་བཞིན་ཡོད། ལྷག་པར་དུ། རིན་པོ་ཆེ་མཆོག་རྒྱལ་ནང་དང་། རྒྱལ་སྤྱིའི་ཚོགས་འདུ་མང་པོར་སྐུ་མགྲོན་གཙོ་བོ། མཁས་པའི་སློབ་སྟོན་སོགས་ཀྱི་གསུང་བཤད་གནང་མཁན་བཅས་སུ་གདན་ཞུས་དང་ཆེད་ཕེབས། དེ་བཞིན་དུ། ཁོང་གིས་སྙན་གྲགས་ཅན་གྱི་སྒྲིག་འཛུགས་དང་། ཚོགས་སྡེ་མང་པོའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་དང་། ཚོགས་གཙོ། ལྷག་པའི་རིགས་བདག་སློབ་སྟོན་པ་སོགས་ཀྱི་མཚན་གནས་མང་པོ་བཞེས་ཏེ། དོན་ཕན་ལྡན་པའི་ཕྱག་ལས་དང་ལམ་སྟོན་གནང་གི་ཡོད། རིན་པོ་ཆེ་མཆོག་ནི་སྙན་གྲགས་ཆེ་བའི་རྩོམ་པ་པོ་དང་། སྙན་ངག་མཁན། རྩོམ་སྒྲིག་པ་ཞིག་ཀྱང་ཡིན་པ་དང་། ད་བར། ཚིག་དོན་ཟབ་པའི་བརྗོད་གཞི་གལ་ཆེན་མང་པོའི་ཐོག་རྩོམ་ཡིག་དང་། དཔེ་དེབ་ད་བར་པར་སྐྲུན་ཞུས་པའི་བོད་ཡིག་ཐོག་མངོན་བསྟོད་གླེགས་བམ་དེབ་ཕྲེང་11་བར་ནང་གང་འཁོད་པ་དེ་དག་རྩོམ་རྩལ་གྱི་དཔལ་ཡོན་ཡོངས་སུ་རྫོགས་པའི་སྒོ་ནས་ཆེད་དུ་བརྩམས་པར་མཛད་པ་དང་། ཤར་མར་བཀོད་པ་བཅས་ཀྱི་གསུང་རྩོམ་ཁག་དང་། ནང་ཆོས་རིག་གཞུང་དང་། ལྟ་གྲུབ། ཤེས་ཡོན་སློབ་གསོ། འཚེ་མེད་ཞི་བ། ཆབ་སྲིད། སྐད་བརྡ་རིག་པ། བྱུང་རབས་ལོ་རྒྱུས། ཁོར་ཡུག་སོགས་ཀྱི་སྐོར་ལ་གཞུང་བཤད་སློབ་ཁྲིད་མཛད་པ་ཁག་དང་། མཐའ་དག་ཤེས་བྱའི་རྣམ་གཞག་ལ་བརྟེན་པའི་བརྗོད་གཞི་འདྲ་མིན་གྱི་ཐོག་སྨྲ་བ་བཤམས་པའམ། གསུང་བཤད་སྩལ་བ་སྒྲ་དང་བརྙན་སོགས་2000་ལྷག་ཙམ་བཞུགས་པ་དག་དང་། ཁྱད་པར་དུ། འཕགས་པའི་སྐད་ཡིག་གསུམ་གྱི་ཐོག་བཞུགས་པའི་གསུང་གི་མཛད་པའི་ཕྱག་རྗེས་ལ་ཡང་ནང་གསེས་ཕྱེ་སྐབས་བོད་སྐད་དང་། ཧིན་དི། ཨིན་ཇི་བཅས་སོ། རིན་པོ་ཆེ་མཆོག་གི་མཚན་སྙན་དང་ཤུགས་རྐྱེན་ནི། བོད་མིའི་སྤྱི་ཚོགས་ལས་བརྒལ་ཏེ་ཁྱབ་ཡོད། ཁྱབ་ཆེ་བའི་ཁྱད་ལས་འཕེལ་རིམ་ཡོངས་རྫོགས་ཀྱི་ནང་མིང་དོན་མཚུངས་པའི་སློབ་གསོ་བ་ཞིག་དང་། གཙུག་ལག་སློབ་དཔོན་གྱི་མཚན་གནས་དང་། ཕྱི་རྒྱལ་དང་། རྒྱ་གར་གྱི་གཙུག་ལག་སློབ་གཉེར་ཁྱོན་ཡོངས་སུ་ཁོང་གི་མཁྱེན་རྒྱ་ལ་གུས་བརྩི་དང་ངོས་འཛིན་ཧ་ཅང་ཚད་མཐོ་པོ་ཞུ་ཡི་ཡོད། དཔེར་ན། རྒྱ་གར་གཞུང་གིས་ཁོང་ལ་གཙུག་ལག་སློབ་གྲྭའི་ལྷག་པའི་རིགས་བདག་དང་། སློབ་སྟོན་པ། གཙོ་འཛིན། ལྷན་ཚོགས་ཀྱི་ཚོགས་གཙོ་བཅས་སུ་བསྐོ་གཞག་གནང་ཡོད། མཚན་གནས་འདི་དག་གི་ཁོངས་སུ། རྒྱ་གར་རྒྱལ་ཡོངས་གཙུག་ལག་སློབ་ཁང་ཚོགས་པའི་ཚོགས་གཙོ་དང་། ལྟ་གྲུབ་ཉམས་ཞིབ་ལྷན་ཚོགས་ཀྱི་འཛིན་སྐྱོང་ཚོགས་མི། ནང་པའི་ཤེས་ཡོན་སློབ་གཉེར་གྱི་རྒྱལ་ཡོངས་སློབ་སྟོན་ཚོགས་ཆུང་གི་ཚོགས་མི་བཅས་ཚུད་ཡོད། རིན་པོ་ཆེ་མཆོག་གིས་རྒྱལ་སྤྱིའི་ནང་བསྟན་ཚོགས་པའི་ལྷན་ཚོགས་ཀྱི་ཚོགས་གཙོ། རྒྱ་གར་གཞུང་གི་རིག་གཞུང་ལྷན་ཁང་གི་མཁས་དབང་སློབ་སྟོན་ཚོགས་ཆུང་གི་ཚོགས་མི་གནང་བ་མ་ཟད། སང་ཅིའི་ནང་པའི་རྒྱ་གར་ཤེས་ཡོན་སློབ་གཉེར་གཙུག་ལག་སློབ་གཉེར་ཁང་གི་ལྷག་པའི་རིགས་བདག་སོགས་མཚན་གནས་སྙན་གྲགས་ཅན་དེ་དག་ཀྱང་བཞེས་མྱོང་ཡོད། ཕལ་ཆེར་རིན་པོ་ཆེ་མཆོག་ནི་རྒྱ་གར་གྱི་གཙུག་ལག་སློབ་གཉེར་ཁྱབ་ཁོངས་ནང་མཐོང་ཆེན་དང་མཛད་འགན་བཞེས་མཁན་ཕྱི་རྒྱལ་མི་རིགས་པ་གཅིག་པུ་དེ་ཡིན་པ་ངོས་འཛིན་ཞུ་བཞིན་ཡོད་པས། དེ་ནི་ང་ཚོ་བོད་པའི་གཟི་བརྗིད་དང་སྤོབས་པ་ཞིག་ཡིན། ལྷག་དོན་དུ་རྒྱ་གར་གཞུང་མང་གཉིས་ནས་གུས་བཀུར་ཡིད་ཆེས་དང་གདེང་འཇོག་ཆེན་པོ་ཞུ་ཡི་ཡོད་པ་རེད། རྒྱལ་སྤྱིའི་ཐོག་ཏུ་ཚོགས་སྡེ་ཆེ་ཆུང་མང་པོའི་མཚན་གནས་བཞེས་ཡོད་པའི་ནང་ནས། རིན་པོ་ཆེ་མཆོག་གིས་འཛམ་གླིང་ཞི་བདེའི་གཙུག་ལག་སློབ་ཁང་དང་། ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་ཨེ་ཤེ་ཡ་མང་གཙོ་ལྟེ་གནས་ཁང་། དེ་བཞིན་འཛམ་གླིང་ཤེས་ཡོན་མཐུན་ཚོགས་བཅས་ཀྱི་སློབ་སྟོན་པའི་ཐུགས་འགན་བཞེས་ཡོད། ཁོང་གིས་ཨོ་སི་ཁྲེ་ལི་ཡའི་ཏཱ་སི་མེ་ནི་ཡ་གཙུག་ལག་སློབ་ཁང་དང་། ཨ་རིའི་ཧེམ་ཤར་མཐོ་སློབ་བཅས་སུ་གདན་ཞུས་སློབ་དཔོན་གྱི་མཛད་གནས་བཞེས་ཡོད། ཁོང་ནི་དབྱིན་ཇིའི་མཐུན་ཕྱོགས་རྒྱལ་ཁབ་ཁག་གི་གཙུག་ལག་སློབ་ཆེན་མཐུན་ཚོགས་ཀྱི་ཚོགས་མི་ཡང་གནང་མྱོང་ཡོད། འདས་པའི་ལོ་མང་རིང་རིན་པོ་ཆེ་མཆོག་གིས་བོད་པའི་སློབ་གྲྭ་དང་སློབ་གཉེར་ཁང་འདྲ་མིན་གྱི་ཆོས་ཕྱོགས་ཀྱི་སློབ་སྟོན་པ་དང་དགེ་རྒན། སློབ་སྤྱི། སློབ་དཔོན་ཆེན་མོ་བཅས་ཀྱི་ཐུགས་འགན་བཞེས་པའི་སྐབས། རིན་པོ་ཆེ་མཆོག་གིས་གསོ་སྐྱོང་གནང་བའི་སློབ་མ་མང་པོ་ཞིག་ད་ལྟ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་རྒྱ་གར་གཞུང་གི་ལས་བྱེད། སློབ་གྲྭ་དང་སློབ་གཉེར་ཁང་འདྲ་མིན་གྱི་འགན་འཛིན་དང་སློབ་སྤྱི། དགེ་རྒན། ཆོས་དགེ། སྐད་སྒྱུར་བ། འཛམ་གླིང་གི་ས་ཁུལ་འདྲ་མིན་ནང་གི་སློབ་དཔོན་ཆེན་མོ་དང་མཁས་དབང་སོགས་ཀྱི་གོ་གནས་བཟུང་ཡོད། རིན་པོ་ཆེ་མཆོག་གིས་གསོ་སྐྱོང་གནང་བའི་འབྲེལ་ཡོད་ཚང་མས་རིན་པོ་ཆེ་མཆོག་ལ་གུས་བརྩི་དང་བཀའ་སློབ་ལམ་སྟོན་ཞུ་ཡུལ་ཞིག་ཡིན་པ་དང་། ཁོང་གི་སློབ་མ་དང་རྗེས་འཇུག་པ་རྣམས་ལ་བག་ཆགས་བཟང་པོ་དང་ཤུགས་རྐྱེན་ཆེས་ཆེར་ཐེབས་ཡོད་པ་རེད། གཞུང་གི་མཚན་གནས་ནས་བགྲེས་ཡོལ་ལ་ཕེབས་རྗེས། རིན་པོ་ཆེ་མཆོག་ལ་འཛམ་གླིང་ཤར་ནུབ་ཀུན་ཏུ་མི་སྒེར་དང་ཚོགས་སྡེ་ཁག་གིས་ལོ་ལྟར་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་བ་དང་བཀའ་དྲིན་རྗེས་དྲན་ཞུ་བཞིན་ཡོད། རིན་པོ་ཆེ་མཆོག་གིས་བོད་དོན་ཆེད་དུ་རང་དོན་ཡོད་ཚད་བློས་གཏོང་དང་། ཁོང་གི་ཐུན་མོང་མ་ཡིན་པའི་གྲུབ་འབྲས་ལ་བརྟེན་ནས་བོད་ཕྱི་ནང་གཉིས་ཀ་ནས་གུས་བརྩི་དང་བསྔགས་བརྗོད་རྒྱ་ཆེར་ཞུ་བཞིན་ཡོད། གཞུང་འབྲེལ་དང་ས་གནས་རྒྱལ་སྤྱིའི་ཚོགས་སྡེ་སྙན་གྲགས་ཅན་མང་པོ་ནས་གཟེངས་རྟགས་དང་ཆེ་བསྟོད་མང་པོ་ཕུལ་ཡོད་ནའང་། རིན་པོ་ཆེ་མཆོག་གིས་ག་དུས་ཡིན་ནའང་དམན་ས་བཟུང་ནས་དེ་དག་ཐུགས་འདོད་གནང་གི་མེད་ཅིང་བཞེས་མི་དགོས་པར་གཙོ་འདོན་གནང་གི་ཡོད། ག་དུས་ཡིན་ནའང་ཁོང་སྐུ་སྒེར་གྱི་ངོས་འཛིན་དང་། སྙན་གྲགས། ཐོབ་གོ་གནས་དང་ཁེ་ཕན་བཅས་ལ་རེ་ལྟོས་དང་། ཐུགས་བརྩོན་རྩ་བ་ནས་གནང་གི་མེད་པ་དེ། གང་ཉིད་ཀྱི་ཁྱད་དུ་འཕགས་པའི་ཁྱད་ཆོས་དམིགས་བསལ་ཅན་ཞིག་ཆགས་ཡོད། ད་ལྟའི་ཆར། སྐྱབས་རྗེ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་མཚན་གནས་འགའ་ཤས་བཞེས་ཡོད། དེའི་ཁོངས་སུ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཡིག་ཚང་གི་ལས་ཚབ་ཚོགས་གཙོ་དང་། ཅེ་ནའི་གྲོང་ཁྱེར་གྱི་ཀྲིཤ་ན་མུར་ཏིའི་ཐེབས་རྩའི་འཛིན་སྐྱོང་ལྷན་ཚོགས་ཀྱི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མི་བཅས་ཚུད་ཡོད། ༸གོང་ས་མཆོག་གིས་ཁོང་ལ་ཏཱ་ལའི་བླ་མའི་ཐེབས་རྩའི་འགན་འཛིན་ལྷན་ཚོགས་ཀྱི་ཚོགས་མིར་བསྐོ་གཞག་གནང་བ་དེ། རིན་པོ་ཆེ་མཆོག་གིས་ གཏིང་ཟབ་པའི་མཁྱེན་ཡོན་དང་རྒྱུད་འཛིན། ཐུན་མོང་མ་ཡིན་པའི་བླ་སློབ་བར་གྱི་དམ་ཚིག་དེ་བཞིན་མཛད་རྗེས་བཅས་མཚོན་གྱི་ཡོད། དེ་རིང་། ང་ཚོས་བླ་ན་མེད་པའི་གུས་བཀུར་ཆེ་བསྟོད་དང་བཅས་ཏེ། བདག་ཉིད་ཆེན་པོ་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གི་དགུང་གྲངས་85འཁོར་བའི་སྐུའི་འཁྲུངས་སྐར་དུས་ཆེན་དང་བསྟུན། མཛད་རྣམ་སྙིང་བསྡུས་འདི་བཞིན་གཟིགས་འབུལ་ཞུ་རྒྱུའི་སྐལ་བཟང་གོ་སྐབས་ཐོབ་པར་དགའ་སྤོབས་ཚད་མེད་བྱུང་། ང་ཚོས་རིན་པོ་ཆེ་མཆོག་གིས་བསྟན་འགྲོའི་སྤྱི་དང་། ལྷག་པར་དུ་སྐུ་ཚེ་གང་པོར་བོད་དང་བོད་མིའི་བདེ་དོན་དང་། ང་ཚོའི་རིན་ཐང་བྲལ་ཞིང་སྲོག་ལས་གཅེས་པའི་ཐུན་མོང་མ་ཡིན་པའི་སྐད་ཡིག་དང་། ལེགས་བྱང་། མི་རིགས་ཀྱི་ངོ་བོ་བཅས་སྲུང་སྐྱོབ་དང་། ཡར་རྒྱས་གོང་འཕེལ་ཡོང་བའི་ཆེད་དུ་མུ་མཐུད་ནས་སྐུ་ཚེ་ཡུན་དུ་བཞུགས་རྒྱུའི་གསོལ་འདེབས་ཤུགས་དྲག་ཞུ་རྒྱུ་ཡིན། མཛད་རྣམ་སྙིང་བསྡུས་འདིས་སྐྱེས་བུ་དམ་པ་འདིའི་བླ་ན་མེད་པའི་མཛད་རྗེས་ཟུར་ཙམ་ལས་མཚོན་མི་ཐུབ་ཅིང་། ང་ཚོའི་མི་ཚེ་འདིར་ཁོང་གི་ཞལ་མཇལ་གསུང་ཐོས་དང་། བཀའ་དྲིན་རྗེས་དྲན། ཡི་རངས་གུས་བཀུར་ཞུ་རྒྱུའི་གོ་སྐབས་བྱུང་བ་ནི། བསོད་བདེ་དང་བསོད་ནམས་ཆེན་པོ་ཡིན་པར་སྨོས་ག་ལ་དགོས།